उससे पहले उसका बाल काटा था, तो बाल काटने से वो बहुत रो रहा था। वैसे काटने के बाद रात को है ना, जो उसको सिर में हाथ लगता था कि वो बोल रहा है कि बाल नहीं है। जैसे हमको कुछ समझ में नहीं आते कि वो क्या बोलते हैं, इसलिए वो रो रहा था कि अब थोड़ा बहुत दो तीन दिन हो गया, उसको एडजस्ट हो गया। अब देखो क्या कर रहे हैं वो, मेरा चड्डी जो है वो लेके मम्मी को दे रहा है। मामा क्या कर रहा है तू? मामा खाची दे। मामा खाची ट्रेन पे। मामा। गाइस, अभी देखो, ये सो नहीं रहे यार, कसम से। ये इसी वजह से हमको भी सोने नहीं दे रहे, पता नहीं। कुछ इतना यहाँ था, गाँव से पे, प्लीज सो जाओ, पापा को भी सोने दो। ཉ་ཆུ་དང་ངང་ཚེ་པའི་པ་པ་प्लीज सोने दो ना, प्लीज सोने दो ना, सोने नहीं देगा। ཉ་ཆུ་में अभी नहीं सो रहे तो हम नहीं सो सकते हैं। ཝེ། ཉལ་མེད། ཁ་ཅིན། ཉ་ཆུ་མེད། ཉ་ཆུ་མེད་ནི། ག་རེ་ཟེར་དེ་པ་ཉ་ཆུ་མེད། ཉ་ཆུ་མེད་ལི། ག་རེ་ནི་ནི་ནི། ག་རེ་ཕ་ནི་ཙ། ཕ་ནི་ཙ་ཕ་ནི་ཙ་ལོག་པར། ལོག་པར་ད། ད་ཁྱོད་ཉལ་ནི་མ་གཏོགས་དེ་ལོག་པར། ལོག་པར། ཡ་ཛ་ཡ་ཛ། ཡ་ཛ་ཡ་ཛ་ཡ་ཛ། ད་ཁོ་སྟོབས་ཤིག་ད། ད། དེ་གི་ལཱས་ཇུས་དེ་ག་ན་དེ། དེ་མ་ཀ་དམ། ད་དེ་ཡང་ག་ན་ཇུས་དེ་སྤྱི་བཏང་ནས་ག་ལ་རྒྱ་གར་དུ་ཞུ་གཏོང་གི་འདུག་ང་ཚོ་བོད་པ་ཞེ་དྲག་གཏོང་གི་ཡོད་ན་མེད་ན་གང་དེ་ག་ན་ཇུས་ཀྱི་སྤྱི་བཏང་ནས་དེ་ག་ལ་འོ་རེད། མཁྲིས་པ་ན་ཚ་དེ་འདྲ་ལ་ཞུ་ཕན་གོ་རེད་བསམ། མཁྲིས་པ་དེ་འདྲ་ཡིན་ན་རྒྱ་གར་དུ་གཏོང་གི་འདུག ये जो किस चीज़ के लिए फायदा होता है? चीनी के लिए। चीनी के लिए फायदा होता है? हाँ, गन्ना चीनी के लिए बनता है, चीनी मीठा बनता है इससे। नहीं, नहीं, ये पीने के बाद क्या फायदा होता है? पीने के बाद जैसे पीलिया होता है। अच्छा, पीलिया होता है, वो खत्म खत्म हो जाता है। अच्छा। और सांस की बीमारी होती है जिसको, हाँ, हाँ, हाँ। वो भी खत्म हो जाती है इससे, कम हो जाती है। ད་ད་ག་རང་རེད་ཤག་དེ་ག་ན་ཇུས་དེ་གི་མཁྲིས་པ་ན་ཚ་ལ་ཕན་གི་འདུག་ཨ་ནི་གཅིག་དབུགས་ས་ན་ཚ་དེ་འདྲ་ལ་ཕན་གོ་རེད་ས། ཡ་ཡ། ཨ་ནི་དེ་ང་ཅག་ག་ན་ཇུས་གཉིས་ལས་འདུག་ད་ང་གཉིས་ཕར་ཁྱེར་འགྲོ་ཡིན་པ། ཨ་ནི་ང་དེ་ལ་ཇུས་འཐུང་ཚར་རྗེས་ལ་ཨ་ནི་ང་སྦག་སྦག་བཏང་གི་ཡིན་པ། ཨ་ནི་སྦག་སྦག་བཏང་གི་ཡིན། སྦག་སྦག་བཏང་གི་འདུག་ང་རང་གི་ཆོས་བྱེད་རོགས། ཨ་ནི་བཏང་གི་ཡིན། ཨ་ནི་འདི་ཡིན་ས་འདི་འདུག་ཅིག་བྱེད་ཀྱི་ཡིན་པ། ཨ་ནི་ནང་དུ་ན་འདི་ལུང་ཆེན་པོ་ཅིག་བཏང་གི་ཡིན། ཨ་ནི་ཁྱོད་ཀྱི་ལམ་དུ་ཆོས་རང་གི་ཡིན་འདི། ཧ་གོ་གི་རེད། འདི་སྦག་སྦག་ག་ཡི་གི་ཤོར་ཡོད་མེད་དེ་ཧ་གོ་གི་རེད། སྦག་སྦག་ག་འདི་ལེན་པ་དེ་ཡང་དེ་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་གྱིས། ཡ་ཡ་ཨོ་ཀེ། ཨ་ནི་ད་ང་ད་ལྟ་དེ་मैंने बाइक जो करने के लिए गया था, फिर उस समय बाइक का जो मेरा जो चॉइस जो है वो जो अभी नहीं मिल रहा है, 2 महीने का कुछ बोल रहा था बुकिंग या कुछ ऐसा बोल रहा कि, तो मेरे को इतना मन नहीं लगा कि अपना चॉइस जो है, जो फोटो में देखने और सामने देखने में थोड़ा बहुत फ़र्क पड़ जाता है, इसीलिए तो मैं अभी थोड़ा ब्रेक करता हूँ कि अभी थोड़ा देर के लिए मैं नहीं लेना चाहता हूँ। चलो ठीक है, हाँ, ऐसे मैं बोलना चाहता था कि अभी हम जा रहे हैं घर वापसी और काम पूरा हो गया और साथ ही साथ अभी हम एक सब्जी लेना है, खाना खाना के लिए सब्जी लेना है, सब्जी। तो सब्जी लेते हैं और फटाफट निकल जाते हैं और देखते हैं। ད་སབ་ཇི་ག་རེ་འདུག་ལྟ་འོ་རོ། ཀེ་ལ་འདུག་ག་ཇར་འདུག་ཀ་ཏུ་འདུག मालिक, ब्रोकली है? नहीं है? ओ तेरी। ག་ཇར་འདུག་དེ་འདུག་ག་ཇར་གཉིས་ཉོ་རོ། ག་ཇར་གཉིས་བྱས། ཨ་ནི། ཀེ་ལ་ཉོ་ད་ཀེ་ལ་ཞུ་ཟ་གི་འདུག་ད་ང་ཚོ། ད་ད་ལྟ་དུས་ཚོད་དེ་ལ་ཀེ་ལ་ཉོས་རེད་འདུག་ཅེས་ད། केला कैसा दे रहा है? 60 रुपये। अरे यार, ऐसा मत बोलो यार। 70 लगा देगा आपको। हाँ, हाँ। इतना महंगा तो थोड़ी ना है यार। ཨའུ་ཅི། ད་སབ་ཇི་ཉོས་ཚར་ཡིན་འདུག་ད་སབ་ཇི་ཉོས་ཨ་ཕི་ནང་ལ་ལོག་འགྲོ་ཡ་ཡིན། ད་ཡང་ལམ་ཁ་ལ་ཡར་མར་མི་ལྟ་དགོས་ད་ཡང་ག་རི་ཡར་མར་འགྲོ་ཡ་འདུག་ཡོད་ན། ཨོ། ཡ། མི་འདུག་ཡ་དེ་མི་འདུག་བྲོ་ཀོ་ལི་འགྲོ་མཐོང་ཡ་གོ་ར་མི་འདུག་གོ་ར། ད་ཡང་དགོང་དག་ཁ་ལག་ཟ་འགྲོ་ར། ད་ཡར་འགྲོ་ད་གིན། རྩེད་མོ་རྩེ་ག་འགྲོ་རྩེད་མོ་རྩེ་དུས་ང་དེ་བི་ཌིའོ་རྒྱག་ཡ་རག་མ་སོང་། ནང་ལ་འདུག་སེ། གྲོགས་ཏོག་སོ་ཨ་ནི་ཁ་ལག་ཟ་ནི་བརྗེད་འོ་ར། ད་དེ་ཁོ་ང་ཚོ་ཁ་ལག་ཟ་བཅུག་མ་རེད། ང་ཚོ་བས་ཁ་ལག་ཁ་ཨོ་ཁེ་རེད་དེ། ང་ཚོ་བས་དྲག་ཟེར། ཨ་ནི་རྗེས་མའི་བརྙན་ཐུང་ནང་འདུག་བྱས་ནས་མཇལ་ཡོང་། ཨ་ནི་གལ་སྲིད་བརྙན་ཐུང་འདི་ལྟ་མཁན་གསར་པ་ཡིན་ན། སབ་སི་ཀ་རབ་བྱས་ཡིན་གཅིག་མིན་གཅིག་དྲན་པ་མ་བརྗེད་རོགས་བྱེད། Like, share, subscribe. ཨོ་ཁེ། དཔལ་ལྡན་ལྷ་མོ་རྒྱལ་བར་ཤོག་རྒྱལ་བར་ཤོག་རྒྱལ་བར་ཤོག་བོད་རྒྱལ་ལོ། ཡ་ཚེ་རིང་།